ཏང་ཝེ། ཨོ་ལོ། མགྱོགས་པོ་ལོན་ཤག་མགྱོགས་པོ་ལོན་ཤག་དེ་རིང་ཨ་མ་ཨ་རེ་གཉིས། སྤྲེལ་སྐྲ་སྦྱང་གི་ཏོ། ཁྱི་ཁྱི་ཁྱི་ཡི་ང་པོ་རྣམ་གཉིས་དྲུག་པོ་སྤྲེལ་སྐྲ་དེ་ཅུར་ཚུ་ན་མ་ར་ལ་ཁྱི་ཐ་པ་ས་ཀྱི་ཁ་ང་ཁྱི་ཨ་ཏོ་ཐ་མི་ཡི་ཐ་ཡི། ཨོ་དེ་རོ་དེ། ང་རང་ང་འདྲ་ཞིག་ལ་ཡོང་གི། ང་ཤི་འགྲོ་རུ་ཞིག་ཅིག་ང་ཉོ་འགྲོ་རུ་ཞིག་སེའུ་ལ་སེའུ་ལ། ཨ་ཙི་ལོ་ལོ་ད་རང་གི་འོག་ལ་བཏང་གོ་དེ་ཏུ་ད་རི་འགྲོ་ཅིག་གི་ཤེ། ཨོ་ད་ཨོ་ཨོ་ཨོ་གཏོང་ཤོག་ཨ། རྒན་ལགས། རྣམ་འགྱུར་གཏོང་ན་ད། ཨ་མོ། ད་གཏེར་སོ་ཐེབས་དེ། ཨོ་ཡ། ད་ངའི་བརྙན་ཐུང་གཟིགས་མཁན་གྱི་མི་ཚང་མ་ལོ་གསར་པའི་ནང་ལོ་སྐུ་གཟུགས་བདེ་བདེ་སེམས་པ་སྐྱིད་སྐྱིད་དངུལ་ཁུག་དག་དག་འོང་བའི་སྨོན་ལམ་རྒྱག་གིན་གོ། ངུ་ཚོ་ཚང་མ་ཚར་ཡིན་གོ། ལོ་གསར་བཀྲ་ཤིས་བདེ་ལེགས། ཝེ་ཝེ་ཝེ་ཝེ། ཝེ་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 ཝེ། རང་སུ་ཡིན་པ། རང་གར་ཅི་ཉན་པ། ང་བརྙན་ཐུང་པར་རྒྱག་མཁན་ཡིན། བརྙན་ཐུང་ཨེ། ཨོ། རང་བརྙན་ཐུང་པར་རྒྱབ་རྗེས་དངུལ་ཞིབ་ཅིག་བསགས་དགོས་བསམ་བྱུང་ངས། དངུལ་བསགས་ཚར་མེད་འགྲོ། ད་ལྟ་དངུལ་ཟིག་རག་མ་བྱུང་། བརྙན་ཐུང་པར་བརྒྱབ་ནས་ཟླ་བ་གཅིག་མི་ཤི་སོང་མ་ཐི། རང་གོ་ཐག་ཆོད་པར་ད། ཧོ། ལྟོས་དང་། ད་ལྟའི་སྤྱི་ཚོགས་འདི་གཙོ་བོ་མྱུར་ཚད་རེད་ད། མགྱོགས་པོ་མགྱོགས་པོ་མགྱོགས་པོ་ཞེད་སྣང་གོ་རེད། རང་ན་ག་རེ་ལྷོད་ལྷོད་དེ་འདྲ་ཨ། ལྷོད་ལྷོད། དེང་སང་སྤྱི་ཚོགས་འདིའི་སྒང་ལ་སློབ་ཆུང་སློབ་མས་ཞིག་དང་སྙན་ངག་བྲིས་གོ་རེད་ད། ཨོ། དེས་མ་ཚད་སྒྲ་རིག་པ་གསོ་བ་རིག་པ་ནང་རིག་པ་ཚད་མ་རིག་པ་བཟོ་རིག་པ་དང་སྦྱང་གོ་རེད། ཨོ་དེ་དེ་ག་པར་ཚད་གི་རེད། དེང་སང་སྤུ་གུས་ད་སྒྲ་སྙན་ཉེས་བྱས་སྦྱངས་བྱས་ལྷ་རྩེའི་ནང་པ་ཡར་ལ་ས་འགྲན་བསྡུར་བྱེད་ག་འགྲོ་གི་ཡིན་ཟེར་གོ་རེད་ད། དེ་ག་པར་ཚད་གི་རེད། མི་ཁ་ཤས་སེམས་སྐྱིད་པོ་མེད་དུས། ཞོགས་ཀས་རྒྱ་ནག་ནས་ཐོན། ཉིན་གུང་ལྷ་སར་འབྱོར། ལྷ་སའི་མཁའ་རླུང་གཙང་མ་དང་ཡུལ་ལྗོངས་མཛེས་པོ་དེ་ཚོ་ཅིག་མཐོང་དུས། དུང་སེམས། མཚོ་ལས་ཟབ་པའི་བུ་མོ་བཀྲ་ཤིས་གཡང་འཛོམས་ཟེར་གི་རེད་ད། ཅི་ག་པར་ཚད་གི་རེད། ད་གའི་དགོང་དག་ཁོ་རང་མར་ཁྲིན་ཏུའུ་ཕྱིན་རྗེས། ཝ་ཧ་ཧ་དགའ་བ་ལ་ཡི་ཧ་ཧ་ཅི་བ་ལ་ཟེར་གོ་རེད་ད། ཨ་མ་ལོ་ཝེ། དེ་འདྲ་བྱས་ན། ཁྱོད་ཚོ་འཚོ་བ་དེ་མྱུར་ཚད་མགྱོགས་ཐག་ཆོད་སོང་མི་བདེ། འོ་ཙི་ལྷོད་ལྷོད། མགྱོགས་པོ་མ་བྱས་ན་སྙིང་གཟུགས་དཀར་དཀར་དེ་དམར་དམར་ལ་ཆགས་ཀྱི་མ་རེད་ད། འོ་ཙི་བོ། ཨོ། རང་བར་གཉིས་གྲུང་མི་འདུག་གས་ནི། ང་ཨེ། ཨོ། ཙི་ག་རེ་ང་། དེ་རིང་ལོ་གསར་རེད། རང་རླུང་རྟ་ཕབ་པའི་ཉི་མ་ཞིག་རེད་ད། ད་ག་རེད། དེ་རིང་ངེད་གཉིས་ཀས་རང་ལ་བསམ་དོན་ཞིག་སྒྲུབ་རོགས་བྱ། འོ་དེ། གད་མོ་ཤོར་སོང་ཨ། རང་འབར་སྙིང་འདོད་ཤག་རང་ཕྱུག་པོ་ཆགས་སྙིང་འདོད་ཤག་རང་སྐད་གྲགས་ཆགས་སྙིང་འདོད་ཤག་ད་ང་བསམ་ད་བསམ་ད། ད་ཡིན་ནའི་ངའི་བསམ་པ་ལ། ཁྱེད་ཚོས། ད་ག་དུས་དེ། ཁྱེད་རང་རེ་བ་མྱུར་དུ་འགྲུབ་པའི་འཛིན་གྲྭ་ཕེབས་པ་དགའ་བསུ་ཞུ། ང་ནི་མཁས་དབང་རྒན་ཁྱུག་ལགས་ཡིན། ཁྱེད་རང་གི་རེ་བ་འགྲུབ་པ་ཁྱུག་ཙི་ཞིག་རེད། ལགས་སོ་ལགས་སོ། ང་ནི་ཁོང་གི་ཆུང་གཉིས་རྒན་སེའུ་ལགས་ཡིན། ཁྱེད་རང་གི་རེ་བ་ཚང་མ་སེའུ་སེ་འགྲུབ་ཐུབ་རེད། ལགས་སོ་ལགས་སོ་ལགས་སོ། དགའ་པོ་གནང་ཤིག་སྤྲོ་པོ་གནང་ཤིག་དགའ་སྤྲོ་ཚད་མེད་གནང་ཤིག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ཡིན་ན་ངའི་བསམ་པ་ལ་ལས་ཀ་ཅིག་བྱེད་ན་རྒྱུན་འཁྱོངས་བྱེད་པའི་གཞུག་གུ་མ་འོངས་པའི་ཉི་མ་ཅིག་ལ་ངའི་རེ་བ་དེ་100%འགྲུབ་ཀྱི་རེད་བསམ་ད། རྒྱུན་འཁྱོངས། ཧ། དེང་སང་སྤྱི་ཚོགས་འདིའི་སྒང་ལ་རྒྱུན་འཁྱོངས། ཨོ། རང་རྔམ་སྐྲག་ར་ཞིག་ལངས་ཀྱི་མི་འདུག་གས་ཨ། ང་ཨེ། ཨོ། ང་། མི་ད། ཨ་ཙི་ཅོ་ཁྱུག་ལ། ང་མི་ཕ་འདྲ་མཐོང་བར་བ། ང་རང་རྔམ་སྐྲག་ར་ཞིག་ལངས་ཡོང་གི། ཤ་ཆེ། ང་ཤི་འགྲོ་ར་ཞིག་བྱེད་ཀྱི། ང་སྨྱོ་འགྲོ་ར་ཞིག་བྱེད་ཀྱི། སེའུ་ལ་སེའུ་ལ། ཨ་ཙི་ལོ་ལོ། ད་རང་གི་འོག་ལ་བཏང་གོ་དེ་ཏུ་ད་རི་འགྲོ་ཅིག་གི་ཤེ། ཨོ་ད་ཨོ་ཨོ་ཨོ། ངས་ཁྱོད་ཚོ་འཛིན་གྲྭའི་ནང་འཛུལ་ཆོག་ཞུ་ཆི། ལགས་སོ། སློབ་ཚན་དང་པོ། མྱུར་དུ་སྐད་གྲགས་ཆོད་པ། ཞུ་ཆི། ཁོང་ནི་འཛམ་བུ་གླིང་ལ་སྐད་གྲགས་ཤིན་ཏུ་ཆེ་བའི་འཁྲབ་ཁྲིད་པ་ཁ་མེ་ལོང་ལགས་རེད། ཁ་མེ་ལོང་། ཧམ་ས། ཨོ། ཁྱེད་རང་གིས་གློག་བརྙན་བརྩམས་ཆོས་གྲགས་ཀ་ར་ཅིག་ག་རེ་འཁྲབ་མྱོང་ཡོད། ང་། འཁྲབ་མ་མྱོང་། ཨ་ཙི། འཁྲབ་མྱོང་ཡོད། འཁྲབ་མྱོང་ཡོད། ཅི་འཁྲབ་མྱོང་རེད། ང་འཁྲབ་མ་མྱོང་ཙི། ཨ་ཙི་ཨ་ཅག་ངས་ཁྱེད་ལ་བཅངས་པའི་བརྩེ་དུང་འདི། རྡོ་རྗེ་བྲག་ལ་རི་མོ་བརྐོས་པ་ནང་བཞིན། དུས་ནམ་ཡང་འགྱུར་སྲིད་ཀྱི་མ་རེད། ང་love you. Oh my God! ཐའི་ཐའི་ནི། འདྲེ། འདྲེ་ག་མ་རེད་ལ། གྲུ་གཟིངས་སྦག་ཤག་དེ་དུས་ཆུའི་ནང་ནས་ཨག་ལེན་བཏང་ཉེ་དེ་རེད་ལ། I don't know, I don't know. ཨ་ཙི། རྒན་ལགས་ནོར་མ་སོང་ཞིག་ད་དུང་ཡོད་རེད་ད། དེ། ཀི་ཀི་ཀི་ཀི། ཨ་ཧྥན་ཏ། ཨ་ཙི། ཨ་ཧྥན་ཏ་མ་རེད་ལ། ཨ་ཧྥན་ཏ་གི་ཞོན་པའི་ཆབ་ཅིག་དེ་རེད་ལ། I don't know, I don't know. ཨ་ཙི། རྒན་ལགས་རྣ་བ་ལ་ག་ལ་ལ། ཨ་ཙི། ཨ་ཅག་ད་ནི་ར་ཤོག་ད། ཨ་ཅག་ཁྱོད་རྫུན་རྐྱང་རྐྱང་བཟོ་གི་མ་འདུག་ད། ང་ངོ་ཚ་ད་རྒྱལ་འོ་ད། ངོ་གལ་ཆེ་གི་རེད། ལྟོ་གོས་གལ་ཆེ་གི་རེད། ལྷོད་ལྷོད། ཚང་མ་ལོ་ཨེ་ཡག་གས་བཟོས་ཀྱོག་རེད། རྫུན་མ་ཡིན་མིན་ཧ་གོ་མ་རེད་ད། ཨ་ཙི། ཧ་གོ་གི་རེད། ཁ་ཁ་ཤི། ཁྲབ་ཁྲུབ་ལ། ལྟོས། འོ་དེ། འཕྲུལ་ཆས་ཀྱི་མི་དེ། ཁོ་རང་སྐུ་ངོ་མས་འཁྲབ་རེད་ད་ལ། ཨ་ཙི། ཡ་ད། ལམ་ལིས་ཁམ་ཆི་ཧྥུ་ལ་ཅི་མི་ཝུ་ལེམ་ཆི་ཧྥུ་ལི་ལི་སི་ལི་ལ་ཤ་ལ་ལ། Get up. ལ། Get up. ལ། ལ། ར་ག་བཏགས་རྒ་ཞབས་ཀྱུ། རྒུན་ན་རྒུན། Yes. ད་རྒུན་ཟེར་ཞབས་ཕྱི་གང་ག་ཞུས་ཐལ་ཁྱུ། འོ་དེ། སློབ་ཚན་དང་པོ་ཡིག་ཚད་ལོན་མ་སོང་། ཀླད་ཀོར། ད་ཐབས་ཤེས་ཡོད་མ་རེད། ང་རང་ཚོའི་སློབ་ཚན་གཉིས་པ་དེ་ཁྲིད་རྒྱུ་རེད། འོ་རེད། སློབ་ཚན་གཉིས་པ། བརྒྱུད་རིམ་དབྱུག་པ། དེ། ཁོང་ནི་ང་ཚོའི་རྒན་སེའུ་ལགས། འོ་ད་སྤུ་གུར་སློབ་གསོ་རྒྱག་དགོས་བྱུང་ན་སྐད་གྲགས་ཁོ་རང་ཡོད་ད། སློབ་གསོ་བརྒྱུད་རིམ་ཞིག་ད་དགོས་མ་རེད། ཁར་ཐུག་སློབ་ཐོན་ལག་འཁྱེར་ལེན་རྒྱུ་རེད་ད། ཨ་མ་ཝེ། ཨོ་ལོ། མགྱོགས་པོ་ལོན་ཤག་མགྱོགས་པོ་ལོན་ཤག་དེ་རིང་ཨ་མ་ཨ་རེ་གཉིས། སྤྲེལ་སྒྲ་སྦྱང་གི་དོ། ཁི་ཁི་ཁི་ཡི་ང་པོ་རྣམ་གཉིས་དྲུག་པོ་སྤྲེལ་སྒྲ་དེ་སྦྱོར་ཚུལ་ན་མ་ར་ལ་ཁི་ད་པ་ས་ཀི་ཁ་ང་ཁི་ཨ་ད་ཐ་མི་ཡི་ཐང་ཡི། ཨོ་དེ་ཨོ་དེ། ཨ་མ། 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 ཡི་ཡུ་ད། ད་ཅི་ཁ་ཁྲེ་པོ་གོམ་ཚོ། ཨ་མ་ལོ་ཝེ། སྤུ་གུ་ཆེན་པོ་ནི་ག་སི་རེད་ཚར་རེད། པ། ཨ་པ། མ་རེད། ང་མ་རེད་ད། ཨོ་དེ་དེ་ད་དེ་སློབ་ཚན་ཁྲིད་དགོས་རེད། ཡག་པོ་བྱས་ལྟོས། ཡག་པོ་བྱས་ཉོན་ཤིག་ཡོ་ཡོ། མ་ལྟོས། ཡོ་ཡོ། རང་སྦྱོང་ཁྲིད་ཚར་སོང་། རང་སྦྱོང་ག་ཀུ་ཁྲིད་ཚར། ཨ་མ། ཨོ། རྒན་ལགས་ཀྱིས་ད་ལ་རི་མོ་ཁྲིད་ཚར། འགྲན་བསྡུར་ལ་ཚུགས་པས་ས། ནི་ད་ནོ་དེ་བས། ཉོ། ཨེ་རེད། ཐང་ཚུ་མ་སོ་ཅི་ས། ད་མ་ཉོན་ཤིག་སློབ་ཚན་ཉོན་ཤིག་ཨོ་པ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 ། ཨ་མ། ཨོ། རྒན་ལགས་ཀྱིས་ད་ལ་སུ་སུ་ཁྲིད་ཚར། ཨ་ཙི་ཨོ་ལོ། དེང་སང་གི་སྤྱི་ཚོགས་འདིའི་སྒང་ལ་བརྒྱུད་རིམ་དགོས་ཤེས་མོབ་དོ། བསྟན་ཤེས་བྱུང་ན་འགྲིག་གི། ཨ་མས་ད་དུང་དངུལ་བཏང་ཚར་ད། རང་ལ་ཞིབ་འཇུག་སློབ་མའི་ལག་འཁྱེར་ཅིག་བཟོས་ཡོད་དོ། ད་སྣང་བ་མི་འགྲོ་སྐྱེ་ས། ལོ་རིམ་དང་པོ་ལས་དུ་ད་ཞིབ་འཇུག་སློབ་མ་བཅུག་རེད་གི་རེད། ཡ་ཚོ། ཨ་ལས་སློབ་ཚན་འདི་ཉོན་དང་མ། ཨ་མ། ད་གི་ཆེད་ལས་གང་པ། ཆེད་ལས། ཨ་ཙི། འོ་མེད་ན། མཛེས་བཟོའི་ཆེད་ལས། མཛེས་བཟོ། ཨོ་ཨོ། ཨ་མ། ད་གི་འདི་འདྲ་སྦྱང་མྱོང་མེད་ལ་མི་ལ་ཁབ་བརྒྱབ་མྱོང་མེད། ད་བྱེད་པོ་བྱེད་ཀྱི། ཨ་ཕི་ས་ནི་ལ། ངས་ད་ཅི་མ་ས་ཀ། བརྒྱུད་རིམ་དགོས་ཤེས་མོ་བས། ཁ་ཐུག་ཐོག་ཁར་བཙུགས། ཨ་ཚ་ཝེ། ཨ་ཚ་ཨ་ཚ་ང་པོ། ཨ་ཚ་ཚ་ཚ། དེ་དེ། འདི་ལ་ཤོག་ད་འདི་ལ་ཤོག་ད། དེ་དེ། ཁྱོད་བསམ་བློ་ཡག་པོ་གཏོང་ད། ཁྱོད་ལང་ཚོའི་བརྒྱུད་རིམ་འདི་མགྱོགས་ཐག་ཆོད་སོང་མི་བདེ། པ། ཧ། བས། ཅི། དེ་ན་ནང་པས། ད་ཆེ་ཚོ་དེ་རེད་ནི། མཛེས་བཟོ། འོ་བས། ཁ་ཏོ་ཙོ་ཙོ་ཀོ་ནེ། ད་རུ་གོ་ཀོ་ནེ། ད་ཉ་གོ་ནེ། ནུ་རུ་ཏེ་ཀོ་ནེ། ནུ་རུ་གོ་ནེ། ད་ཨ་ཅག་རྒན་མོ་ཅི་ད་ཤོ་ཨ་མ་ད། ད་ནུ་ངའི་སྦྱོང་མ་དེ་དགོངས་པ་མ་སོང་ད། འོ་དེ། སློབ་ཚན་གཉིས་པ། ཡར་ལས་ཡིག་ཚད་ལོན་མ་སོང་། ད་བྱས་ན་སློབ་ཚན་གསུམ་པ་ཁྲིད་རྒྱུ་རེད། སློབ་ཚན་གསུམ་པ། རྨང་གཞི་བཏིང་ས་རེད། ཨོ། དུག་ཅི་ག་ཅི་ག་ར། ལས་ཀ་ཅི་བྱེད་ན་རྨང་གཞི་གཏིང་ཟབ་བྱ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། དེ་ལྟ་ཡིན་དགོས་བྱུང་ལྷོད་ལྷོད། ཨ་ཙི། ཀྲུའུ་རིན་ལགས། ཁྱེད་རང་། ང་ཨེ། ཨོ་ཞུ་ཞུ་ཞུ། ཡོ་ཡོ་ཡོ། ཀྲུའུ་རིན་ལགས། སྤྱི་ཁྱབ་ཅིང་ལིས་ཁྱེད་རང་ལ་ལས་འགན་གལ་ཆེན་པོ་ཅིག་བཀོད་སྒྲིག་གནང་སོང་། ཡོ་ཡོ་ཡོ། དེ། ཅི་རེད། ཀུང་སིའི་སྒོ་འགྲམ་ལ་ཚོང་ལས་དར་ཞིང་རྒྱས་པར་མཚོན་པའི་ལྕང་སྡོང་ཅིག་བཙུགས་ཨ་གསུང་གི་འདུག་ཨ་ལ། ད་དེ་ཉན་ཧ་གོ་ཡིན། ཨེ་རེད། ལྕང་སྡོང་དེ་བཙུགས་སའི་གི་ས་མི་དེ། ཨོ་གཏིང་རིང་པོ་རྨང་གཞི་ཡག་པོ་བཙུགས་པ་ཆ་བཞག་ན་ཨེ་རེད། དགུན་ཁའི་གྲང་རླུང་དབྱར་ཁའི་དྲག་ཆར་ཅི་ཡིན་ན་སྐྲག་སྤྱི་ཁྱབ་ཅིང་ལི་ཆིབས་བསྒྱུར་གནང་ཤོག་ཕྱག་དཔེ་གནང་བྱུང་། གནང་། དགའ་བསུ་ཞུ། ཞུ་ཞུ། དགའ་བསུ་ཞུ། དགའ་བསུ། ཡག་པོ་ན། ཡག་པོ་ན། མི་དེ། སྤྱི་ཁྱབ་ཅིང་ལི་ལགས་ནི་དེ་རིང་བཙུགས་བཞག་ལ་གི་ཆང་ཚོང་གསར་པ་དེ་ཡིན། གསོལ་པ་ཆེ། ཨ་ཙི། མ་ཙི་ཆེ། མ་ཙི་ཆེ་ལ། ད་དུང་མ་ཙི་ཆེ། སྤྱི་ཁྱབ་ཅིང་ལི་ལགས་ངའི་སྒལ་པ་ག་ཤུགས་ན་ད། ཨ་ཙི། ཨོ་ཙི་ལ། སྤྱི་ཁྱབ་ཅིང་ལི་ལགས་སྲིད་ན་ད། ཕ་གྲོགས་པོ་ག་འདྲ་ཐེབས་མི་འདུག་ལ། ལྕང་མ་ནེ་ལ་ལོ་མ་ཁོ་རང་མེད་ན་པར་དེ་ཕར་སུབ་ཤོག་དུག་ཚོ་ག་རེ་རེད། ལྕང་མ་དེ་རིང་བཏབ་ཚར་ཚར་རེད། ལོ་མ་བཅུ་རྒྱག་པ་རེད། ཁྱོད་ཚོ་ར་ཟེར་ན་ང་ཚོའི་ཀུང་སིའི་འཕེལ་རྒྱས་དེ་སྒོར་མོ་ཞིབ་ཅིག་གནང་ཟེར་བ་རེད་པས། ཨོ་མ་རེད་མ་རེད་ལ། ཨ་ཙི། ང་ཚོས་བསམ་བློ་ཞིག་བཏང་རྗེས་ལམ་སང་སྟོན་ཆོག་ལྷོད་ལྷོད། ལམ་སང་གཅིག་སྟོན་ཤོག་ལམ་སང་གཅིག་གཏོང་གི་རེད། རྫུན་མ་ཁྱོག་གི་རེད། ཨོ་ཙི། ལོ་ཆིན་ཅིན་ཟེར་མཁན་དེ་གྲྭ་ས་ཁོ་རང་མེད་ན། ཟེར་མཁན་ནས་ཅིང་ལི་གཞོན་པ་དེ་སོ་སོ་རང་ཡིན་ན། གསོལ་པ་ལན་གསུམ་ཆེ། ཨ་ཕ། དེ་རིང་ནས་བཅས་ཁྱེད་རང་ང་ཕ་དྲིན་ཆེན་དང་གཅིག་པུ་གཅིག་རྐྱང་ཡིན། ཨ་ཕ། ཡག་པོ་ན། ཡག་པོ་ན། མདུན་ལམ་རྒྱ་ཆེན་པོ་ན། ཨ་ཕ། རྐང་པ་བཙུགས་མ་གནང་ཞིག་ངའི་སྒལ་པ་འཁྱེར་དགོས། ངའི་སྒལ་པ་འཁྱེར་དགོས། ཨ་མོ། གྲོགས་པོ་གྲོགས་པོ་གྲོགས་པོ། ལྟོས་དང་། གྲོགས་པོ། ཁྱོད་བསམ་བློ་ཡག་པོ་གཏོང་དང་། ཁྱོད་གོ་ས་འཕར་ཡག་གི་བརྒྱུད་རིམ་དེ་མགྱོགས་ཐག་ཆོད་སོང་མི་འདུག་ལྐུགས་པ་རང་རེད། ཧ། ལྕང་མ་དེ་ཆུ་ཡག་པོ་བརྒྱབ། ད་ནི་ང་ཚོ་ཀུང་སི་སྒོ་རའི་ནང་ལ་ཡ། ཀོང་པོ་ནགས་ཚལ་ནང་བཞིན་རྒྱང་ཤོག་ཨ། ལྷོད་ལྷོད། ཚུབ་དེ་གང་ལ་གཡུག་སོང་ཨ། ཧོ་དེ། སློབ་ཚན་གསུམ་པ། ཡང་ལས་ཡིག་ཚད་ལོན་མ་སོང་། ཀླད་ཀོར། ཨོ་ཡ། ང་ཀླད་ཀོར་ཡིན་ན་ཡིན། ངས་རྫུན་དུ་ནུ་ངས་ཤོད་ཐུབ་མ་ཐི་ད། རྫུན་དུ་ནུ་ངས་མི་ཚེ་ནི་ལ་ཤོད་ཐུབ་མ་ཐི་ད། ཨ་ཙི། ལྷོད་ལྷོད་དེ་ཤོད་ད་དེ་ཤོད་ད། རྫུན་ལས་ཙི་བཤད་པ་གར་ཅི་དོ་ཨ། ཨོ་ང་དུ་ནུ་ཤོད་ཐུབ་ས་མ་དགོངས་པ་མ་སོང་ད། ཨ་ཙི། དེང་སང་སྤྱི་ཚོགས་འདིའི་སྒང་ལ་རྫུན་ལས་ཙི་བཤད་མ་ཤེས་ན། རང་ལས་ཀ་བཞག་བྱས་ཨ་ཅེ་རང་མ་རེད་ད། ཡིན་ཙང་མི་གཉིས་ར་རྫུན་ཤོད་དགོས་ལ་རྒྱུ་མཚན་ཅི་རེད་ད། ཅོ་ཁྱུག་ལ་མེད་པས། འོ་འདུག་སེ་བྱས་བྱས། ཨ་ཅེ་ཟེར་དུས་ལོ་ཆིན་ཆིན་སྙིང་རྗེ་མོ་ཅིག་རག་རེད་ད། ཡིན་གྱི་མ། སློབ་ཚན་བཞི་པ། མཇུག་འབྲས་ལ་དམིགས་པ། སྐར་མ་གཅིག་གཅིག་གཉིས་གཅིག་གི་ལ་ཞུ་ཡ་ཡོད། ཁྱེད་རང་ངའི་སེམས་ནང་ལ་ཕེབས་ན་བསམ་བྱུང་། ངའི་སེམས་པ་ཁྱེད་ལ་ཤོར་སོང་། ཨོ། ཀྱེ་མ། ནག་པོ། གཟིགས་དང་། ཅོ་ཁྱུག་སྟེར་ས་ཚ་ཅོ་རེད། ཉམས་དོད་པོ་ཅོ་རེད། ལྷག་པར་དུ་སྐྲ་དེ་བཟང་གི་ཅོ་རེད། ཨ་མོ་ཅོ། ད་ང་བསད་པ། འགྲོ། ག་པར། པ་སེ་ལེན་ག་ཨོ་ཨོ། ངའི་སེམས་པ་ཁྱེད་ལ་ཤོར་སོང་། ཨོ། ནག་པོ། ཨ་མོ། མི་མི། ད་ཆུ་ཐོག་ཡར་སྐུམ་དང་མི་མི། ང་ཤོག་ད། མི་མི། ཁྱོད་བསམ་བློ་ཡག་པོ་གཏོང་ད། ཁྱོད་ཉི་མ་གཅིག་ནང་ལོགས་ལ་དགའ་རོགས་སྒྲིག་ཆང་སའི་པ་སེ་ལེན་ཚང་མ་ཚར་ཏེ། མི་མི། ཤོག་ཀྱ་ཁྱོད་ལ་སྐྱག་རྫུན་སུ་དུ་ལོང་ཤོག་མ་བྱུང་ངས། སྐྱག་རྫུན། ཨོ། སྐྱག་རྫུན་བཤད་བྱུང་། དེར་རྒྱ་ཚ། ཨ་ལས་སློབ་ཚན་ཉན་ཤིག་སྔོན་མ་ཅོག་གིས་སྐྲ་ལ་གཡོག་བྱེད་བྱས་དུས་ཚོད་མི་འདུག་ཟེར་བྱས་སྐྲ་རྫུན་འདྲ་མིན་སྣ་ཚོགས་གོན་ཡོང་གི་རེད། ཨོ། ཡིན་ནའི་ད་ད་ལྟ་ང་གཉིས་ཆང་ས་བརྒྱབ་ལོ་གསུམ་ཕྱིན་སོང་། ཅོག་མགོ་ལ་ནི་སྤུ་བཅད་ཀྱི་ཡས་མི་འདུག་ཨ་མོ་ཝེ། ཨ་མོ། མི་མི། ཁྱོད་བསམ་བློ་ཡག་པོ་གཏོང་དང་། ཁྱོད་བརྩེ་དུང་གི་བརྒྱུད་རིམ་དེ་མགྱོགས་ཐག་ཆོད་སོང་མི་འདུག་མི་མི། ཁྱོད་འགྱོད་པ་སྐྱེ་མི་འདུག་འགྱོད་པ་སྐྱེ་གི་མི་འདུག་ཧ། ཅོག་ཅོག་གིས་ང་བྱམས་པོ་ཞེ་དྲག་བྱེད་ཀྱི་རེད་ད། ང་གཉིས་ཆང་ས་བརྒྱབ་ལོ་གསུམ་ནང་སྤུ་གུ་ད་གསུམ་ཙམ་སྐྱེས་ཚར་བ་ད། གསུམ་མེ། ཅོག་ལས་ཀ་གྲོལ་སོང་ནང་ལ་སྔ་ཙམ་ལོག་ཤོག་ཨ། ངས་ཁ་ལག་བཟོ་དུས་ཞིམ་པོ་འདྲ་བཟོས་བྱས་ཅོག་རང་ནང་ལ་སྒུག་བསྡད་དགོས་ཨ། ཨོ་འོ་བྱས་པས། ཁྱུག་ཁྱུག་དགའ་པོ་ཡོད་ད། ལེགས་སྐྱེས། ཨ་མོ། ད་ང་བསད་པ། ཝེ། འོ་ཙི། འོ་འདི་མིང་ལ་མཇུག་འབྲས་ལ་དམིགས་པ་ས་དེ་དཔེ་གསོན་པོ་སྐོར་བསྡད་མི་འདུག་གས་ནི། ཨ་མོ། ད་མི་ཁྱོད་སྐད་གྲགས་ད། སྐད་གྲགས་ད་ད་གུས་པས་འབྱུང་མ་དེ། འོ་ད་དུ་ལུང་འབྱུང་ས་མ་རེད། འོ་དེ། སློབ་ཚན་བཞི་པ། ཡང་ལས་ཡིག་ཚད་ལོན་མ་སོང་། ལས་ཀོ། ཅོ་ཁྱུག་ལ། ལ། ད་ཟིན་ན་ད། མི་དེ་ཨ་ཙིའི་མགོ་ལ་མེ་འབར་ནས་ཁོ་སྐྱོ་བོར་རྒྱག་མི་འདུག་ཨ་ལ། ལེགས་ཤག་ཆེ། ད་ཐབས་ཤེས་ཡོད་མ་རེད། ང་རང་ཚོའི་སློབ་ཐུན་གྱི་སློབ་ཚན་དེ་ཁྲིད་རྒྱུ་རེད། ད་ག་རེད། སློབ་ཚན་ལྔ་པ། ཐད་ཀར་ཤོད་རྒྱུ། ཤོད་རྒྱུ། འོ། ཅི་ཤོད་དགོས་རེད། འོ་ཙི། ལྟོས་དང་། ད་ལྟའི་སྤྱི་ཚོགས་འདི་ཁ་ལ་ག་རེ་སྐད་གྲགས་ཚ་ཡོད་ན་འོ་ད་ག་རང་ཤོད་རེད། དཔེར་ན་ཆ་བཞག་ན། མུ་མཐུད་རེ་ཅི་ལེ། མུ་མཐུད་ཞབས་བྲོ་རྒྱབ། ཨ་ཙི་ཙི། ཐོབ་ཅི་མ་དེ་ཤི། མི་འདུག་ཨ་མོ་ཨ་ཅག་ད་ཨ་ཅག་ཁྱོད་དུ་ནུ་ངས་འབྱུང་ས་མ་རེད། ཅོ། ཨོ། ཅོ་ཁྱོད་ཅི་རེད་འདི་རེད། གློག་ཁྱོད་བྱུང་ཨེ། གློག་རང་ཁྱོད་པ་སྐྱེས་པ་ཆོས་གྲོགས་ཅིག་འདུག་ཨེ་ནི། ད་ངས་ཧ་གོ་དེ། ངའི་རྫས་ཤ་ལ་གི་རེ་བ་འགྲུབ་ཡག་ད། ཁྱོད་གཉིས་ཡར་འཛིན་གྲྭ་གཉིས་ནང་ལ་སློབ་ཤ་ལ་གི་རེ་བ་འགྲུབ་ཡག་ད་རྦད་དེ་ཁ་བཀག་ད། ཁྱོད་གཉིས་ཀྱིས་མཇུག་འབྲས་ཀྱི་ཆེད་དུ་ལས་ཀ་འདྲ་མ་འདྲ་བྱེད་ཡ། དམིགས་ཡུལ་གྱི་ཆེད་དུ་མྱུར་ཚད་མགྱོགས་བཏང་ན་ཆོག་ཚད་ད། ཁྱོད་གཉིས་ཡག་པོ་བསམ་བློ་གཏོང་ད། ཨེ་རེད། དྲིལ་བསྒྲགས་རྫུན་མ་རྐྱང་རྐྱང་བྱེད་ཡོང་ཚུལ་གྱི་སྐད་གྲགས་འུར་མདོག་མདོག་གཅིག་ཤིང་ཡིན་མདོག་མདོག་འགག་ས་སླེབས་དུས་ཁྲམ་མ་ཤེས་ན་ཀླད་ཀོར་མ་རེད། ཨོ་ཡ། ཡ་རེད། ལག་པའི་ནང་ལོགས་ལག་འཁྱེར་100་ཐམ་པ་འོས་པ་ཆགས་ཀྱང་ན་ཀླད་པའི་ནང་ལོགས་སྣག་ཚ་རྡོག་ཁེར་མེད་ན་ཀླད་ཀོར་རེད། ཧ་གོ་སྟེ། ཨོ་ཡ་དེའི་ཚེ་མ་གོ། ཡ་རེད། རྨང་གཞི་མེད་པའི་ལྕང་སྡོང་དེ་ཉི་མ་གཅིག་ལ་རུལ་རྒྱུ་ཡིན་ལ་གཏན་འཁེལ་རེད། ཧ་གོ་སྟེ་ཀླད་ཀོར་རེད། ད་རུང་འོ་གོ། ཡ་རེད། རང་གི་དཀའ་ལས་ཁ་རེ་མ་རྒྱབ་ཅིག་ཡ། ནི་རེ་ཤོད་ཅིག་ཡ། ཕི་རེ་རྐུ་མ་རྒྱག་ནི་རེ་པར་རྒྱབ་ནི། ངོ་ཚ་མི་བདེ། ཀླད་ཀོར་ནང་གི་ཀླད་ཀོར་རེད་ཁྱོད་གཉིས། ཧ་གོ་སྟེ། ཡ་ཚེ་རིང་ང་ད་ཁྱོད་གཉིས། མ་ཤེས་ཁོ་ནས་ས་དང་ཡི་ཁྱོད་གཉིས་ང་ལ་ཡ་རེ་མགྱོགས་ཚ་ཆི་མགྱོགས་ཚ་ཆི་ཚོ་ག་རང་འགྲོ་གི་ཡིན། བསམ་བློ་ཡག་པོ་གཏོང་ད། ངུ་སོ་ཚང་མ་འགྲོ་ས་ཙིག་མི་ཤུ་འོ་མ་གོ། ཧོ་ཧོ་ཡ། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཙ། ཨ་བུ་དེ་མི། ཏིང་ཏ་བ་ཅི་ལ་སུ་ཉེ་ར་ལབ་སོང་ང་། ཨ་ཙི། ཨ་བུས་བཤད་ཡ་དེ་མ་རེད་ཟེར་ཡ་མི་འདུག་ཨ། ཨ་ཙི་མི། ད་ཕར་བྱས་ཚུར་བྱས་ཨ་བུས་ང་རང་ཉིད་ལ་སློབ་གསོ་ཞེ་པོ་བརྒྱབ་འདུག་ཞུས་ཙང་གི། འོ་ཙི་དཔེ་ལ་དཔེ་ལ། སློབ་ཚན་དྲུག་པ། དུས་སང་མཇལ་ཡོང་། སེའུ་ལ། ལའོ། ཐད་དུ། ཐད་དུ། ཅ། ཨ་བུ། ཏིག་ཙི་སྒུག་དང་། ཨ་བུ། ཏིག་ཙི་སྒུག་དང་།